是不是？Don't listen. Wow. See really. Wow. See really. ཝེ། འོ་དེ་ཅེ། ཝེ། འོ་དེ་ལ་ཅེ། བ་ལ་བ། སེ་སོང་ལེ། གཟའ་ལྷག་པ་ལ་དུས་ཚོད་ཡག་པོ་འཁེལ་འདུག་དེ། དུས་ཚོད་དཔེ་ཡག་པོ་འདུག་འདུག་མི་གི་སེམས་པ་སྐྱིད་པོ་བཟོ་ཡ་འདུག་རེད་འདུག་ཁ་ཁ་ལ་ཇོ་རོང་པེ་ཤ་སྤྲད་མོ་དཀོན་མཆོག་ལྷོད་ལྷོད་སེམས་བདེ་བ་ཡོད་ཅེས་ཞུ་བ་དེ། སྐར་མ་5་ཙམ་སེམས་པ་སྐྱིད་པོ་འདྲ་ཞུ་བ། འདུག་སེམས་ཤུགས་སུ་སྟོན་མ་འདྲ་འདུག་ཡ་འགྲོ་ཡིན་པས། ཨ། རྒྱ་གར་ནང་བཞུགས་པའི་དང་ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་བཞུགས་མཁན་རྣམ་པ་ཚང་མ་ལ་གུས་པས་བསྟན་འཛིན་རྡོ་རྗེ་ས་གནས་སྦེལ་ཀོབ་ནས་ཨ་ནི་ཞི་རུ་ཉིན་པ་དང་པོ་ནས་རྣམ་པ་ཚོ་ཚང་མ་ལ་ཨ་ནི་དུས་གསུམ་བདེ་ལེགས་དང་བཀྲ་ཤིས་བདེ་ལེགས་ཡོད་ཞུ། ད་དེ་རིང་གཟའ་དེ་ཕུར་བུ་རེད་བ། དང་པོ་དཔེ་མ་སྲིད་རྣམ་པ་ཚོ་ཚང་མས་ད་འཁྲབ་སྟོན་ཞུ་འཁྲབ་ཡོད། ད་ལྷག་དཀར་དེ་རྟེན་འབྲེལ་བཟང་པོ་ཞུ་ཞིག་སྟོན་ཞིག་རྣམ་པ་ཚོ་ཚང་མས་ནི་ཆས་གོས་གྱོན་བྱས་སོ་སོའི་བོད་པའི་ཡིན་པའི་ཆས་གོས་དེ་གྱོན་ནས་ཚང་མ་ཕྱུ་པ་དང་དེ་འདྲ་གྱོན་ནས་ད་འཁྲབ་སྟོན་ཡག་པོ་གནང་ཡོད་ཀྱི་རེད། འོ་ནས་ཆོབ་ར་ལངས་དཔེ་སྐྱིད་པོ་བྱུང་ཡོད་ཀྱི་རེད་ཞུ། ལགས་སོ། ད་ངས་ཅིག་ཞུ་ཡས་ཅིག་ལ་ག་རེ་འདུག་ཟེར་ན་རྣམ་པ་ཚོ་ད་ད་ལྟ་རྣམ་པ་ཚོ་གོང་རྒྱན་མེད་པ་ཞིག་ལ་ཚ་བ་ཞེ་པོ་ཆེ་སོང་བ། འདི་ན་དུག་ལོག་ཞིག་གོན་མེད་ནས་འདི་ཚ་བ་ཚིག་རོགས་བྱེད་དེ་ཡིན་དུས་ཙམ་པ་ལ་བསྡད་བྱས་བསྡད་འདུག་ཟེར་ནས་འདི་ལྷོད་ལྷོད་ཅིག་གཟུགས་པོ་ཚ་བ་དེ་དེ་གྲང་མོ་བཟོས་ཅིག་ད་བསྡད་མ་རྐང་སྟོད་ལ་ཡོད་དུག་ལོག་དེ་མ་ཕུད་ན་ཡིན་རེད་བ། རྣམ་པ་ཚོ་གོང་རྒྱན་མེད་པ་ཅིག་རེད་བ། འདི་ཡང་ད་དེ་ངས་ཞུ་ཡས་ག་རེ་ཟེར། ད་ང་ཚོ་ད་ལྟ་དེ་ལ་ཡ་རྟག་པར་ཞིག་ང་ཚོ་ཕ་གི་ལ་ཡ་ད་ཊི་ཊི་ལ་ཡ་ང་ཚོ་སྦེལ་ཀོབ་ལ་ཕྱིན་པ་ད་ཊི་ཊི་ལ་ཡ་འཁྲབ་སྟོན་བྱེད་ག་ཕེབས་ཀྱི་ཡོད་རེད་བ། དེ་གཟའ་ལྷག་པ་རྟག་པར་ཞིག་ཁོང་གིས་དེ་ལྷག་པ་དེ་ལ་ཡ་ནི་ང་ཚོ་རྟག་པར་ཞིག་ཕ་གི་འཁྲབ་སྟོན་དུ་འགྲོ་གི་ཡོད་རེད་བ། ད་དེ་ཡིན་དུས་ཙམ་པ་ཁ་སང་ཉི་མ་ཅིག་ཞུ་དགོས་བསམ་དེ་ནི་ཞུ་ཡས་ཀྱི་བྱུང་མ་སོང་བ་རྣམ་པ་ཚོ་ལ་ཡ། ད་དེ་ཡིན་དུས་ཙམ་པ་ད་ལན་འདི་བྱས་དུས་ཚོད་བསྡད་སི་ད་ལྟ་འདི་ཞེ་དྲག་སོང་བ། དེ་ཡར་ལངས་ཚར་ཟིན་པ་དེ་ལངས་ཚེ་ཅིག་དྲན་སོང་བ། དེ་དྲན་དུས་ནམ་ཚང་ཅིག་མ་བཤད་པའི་ནང་བརྗེད་འགྲོ་འདུག་བ། དེ་ཚང་གང་ཡིན་ཟེར་ན་ད་ལོ་དེ་ཡར་ཡར་སླེབས་དུས་མེ་མོ་རི་དེ་འདི་སྐྱོ་རུ་སྐྱོ་རུ་འགྲོ་འདུག་བ། དྲན་གསོ་འདྲ་པོ་དེ་བསྡད་རང་བཞིན་མེད་དེ་ཅ་ལག་དང་ག་བ་བཞག་ཡིན་ནས་སྐད་ཆ་ཅིག་དྲན་མེད་དེ་ནམ་སང་མ་དྲན་གྱི་འདྲ་པོ་ཞིག་དེ་འདྲ་འདྲ་པོ་བསྡད་འདི་ཆགས་འགྲོ་འདུག་བ། ད་ལོ་གི་བྱེད་སྒོ་རང་བསམ་བློ་བཏང་བས་ན། ཡིན་ནས། ཁོ་མ་གི་ཅ་ལག་དེ་ཡང་སྣང་དག་ཁྱོན་ནས་མི་འདུག་ད་བསམ་བློ་བཏང་བས་ཁོ་ཡང་དཔེ་གྲུང་ཐག་ཆོད་འདུག་གི་འདུག་དེ། མི་གི་འགྲོ་སྟངས་འདྲ་ཞིག་ཁྱད་མཚར་པོ་ཞིག་འདུག་མི་གི་དེ་ཀུན་སྤྱོད་སོ་སོའི་པར་ནང་ལ་པར་གཅིག་དེ་ཡང་དཔེ་གྲུང་པོ་རེད་འདུག་འོ་དེ་ཡང་ཉམས་ཞིབ་མེད་པའི་ཐོག་ནས་ཁོ་ཡང་གྲུང་ཐག་ཆོད་འདུག་ད། ལགས་སོ། ད་ངས་ཞུ་ཡས་དེ་གང་ཡིན་ཟེར་ན། ད་ལྟ་ང་ཚོ་འཁྲབ་སྟོན་དུ་འགྲོ་དུས་ཙམ་རྣམ་པ་ཚོ་གིས་གཟིགས་ཀྱི་ཡོད་རེད། རྟག་པར་བཞིན་ག་དུས་ཕེབས་ཕ་གི་གཟའ་ལྷག་པ་ག་དུས་ཕེབས་པ་ཡིན་ན་འཁྲབ་སྟོན་གནང་གི་དུས་ཙམ་གཟིགས་ཀྱི་ཡོད་རེད། ད་ངས་ལབ་ཡས་ཅིག་གང་ཡིན་ཟེར་ན། རྣམ་པ་ཚོ་གིས་ད་ང་ཚོ་འཁྲབ་སྟོན་འཁྲབ་དུས་ཙམ་པ་ལ་མི་སྤྱི་བཏང་འདི་ནས་རབ་གསལ་དེ་གང་མིན་གང་བྱུང་ཅིག་སླེབས་སྲིད་ཀྱི་རེད་བ། དེ་ནས་དངོས་གནས་བསམ་བློ་བཏང་བས་དེ་ཡིན་དུས་ཙམ་པ་ལ་ཨ་ནི་རྣམ་པ་ཚོ་ལ་ཞུ་ཡས་ག་ཚོད་ད་སོ་སོ་གིས་གཞས་ཞབས་བྲོ་འཁྲབ་དུས་ཙམ་སྤུ་གུ་བདག་པོ་ཡག་པོ་རྒྱག་དགོས་དང་འོ་ནས་གསུམ་དྲང་པོ་ཡིན་ངེས། ད་སྤྱི་བཏང་གི་འདུག་སྤུ་གུ་བདག་པོ་མ་རྒྱབ་བྱས་སྤུ་གུ་ལོ་5་6་ཅིག་ཡོད་ནི་རེད་དེ། དེ་ཨ་ནི་ཐེངས་གཅིག་ག་ལ་ཡ་བཏང་བཞག་པ་ཡིན་ན་ཨ་ནི་བདེ་བ་ཁྲམ་དེ་ནི་རྐང་པ་འགྲོ་དང་ནེམ་ཟེར་དེ་ནི་ཉེན་ཁ་ཆེན་པོ་རེད་བ། འོང་ཆོག་གཞས་འཁྲུག་པོ་འཁྲབ་དུས་ཙམ་པ་ལ་ནེམ་ཟེར་ག་ལ་བཤད་ཐུབ་མ་རེད། འོ་དེ་འདྲའི་བྱེད་དུས་ཙམ་པ་ཚང་མས་ཀྱང་ནི་བྱེད་འོང་ནས། ད་དེ་ཡིན་དུས་ཚོ་སྤུ་གུ་སོ་སོ་གི་དེ་ཁྲིད་གཡས་གཡོན་དུ་ཡོད་རྒྱུ་དེ་འདྲ་གི་ད་ཁོ་རང་ཚོ་ཁྲིད་དགོས་རྒྱུ་མ་གཏོགས་ཐག་རིང་པོ་རིང་པོ་དེ་འདྲ་སྤུ་གུ་ད་ཁྲིད་ཐུབ་ཁག་པོ་ཞིག་རེད་བ། ཁ་ཤས་མོ་ཊ་ནང་ཁྲིད་དགོས། ད་མོ་ཊ་ཡོད་རེད་བ། དེ་ཚང་དཔེ་བོད་པ་རྫིག་པོ་ཞེ་པོ་ཆགས་ཚར་བ། སྣ་མིན་སྣ་ཚོགས་ཡོད་རེད་བ། ཁྲིད་དགོས་རེད་བ། འོ་དེ་ཡིན་དུས་ཙམ་པ་ལ་ནི་སྤུ་གུར་དོ་སྣང་ཞེ་པོ་ཞིག་སྤྲད་དགོས་འདུག་མ་གཏོགས་སྤུ་གུ་ད་ག་སེ་ཨ་ནི་ཀུན་སྤྱོད་རི་ལ་ཡ་རྩྭ་ཟ་ག་བཏང་བ་རེད་བ་བྱས་ནས་འདུག་སེ་ཐང་འདི་ངང་ལ་གཡུག་བཞག་པ་ཡིན་ན་ཡག་པོ་ཞེ་དྲག་མི་འདུག་བ། དེ་ང་ཚོ་ཞབས་བྲོ་འཁྲབ་དགོས་རེད་མ་གཏོགས་ཞབས་བྲོ་སྡིངས་ཆའི་སྒང་ཞབས་བྲོ་འཁྲབ་དགོས་ལེན་དུས་ཙམ་པ་ལ་ཡ་ཞབས་བྲོ་འཁྲབ་དུས་ཙམ་ཕྲུ་གུ་འཁྲབ་སོང་ག་རེ་ནི་ཡོང་སྲིད་ཀྱི་རེད་བ། མི་རྐང་པ་རྒྱག་མཁན་ལག་པ་གཡུག་གི་རེད། ག་རེ་ཡིན་དུས་ཙམ་ཁྱད་སྲིད་ཀྱི་རེད་བ། འོ་འདི་འདྲའི་ཅིག་དུས་ཕ་མ་ཚོ་གི་གཟབ་གཟབ་གནང་དགོས་གལ་ཆེན་པོ་ཞེ་དྲག་དང་། སོ་སོ་གཞས་ལ་དགའ་པོ་ཡོད་པ་ཡིན་ན་ཨ་ནི་ཕ་མ་དེ་སོ་སོ་གི་སྤོ་བོ་རྨོ་མོ་ཡོད་རེད་བ། དེ་འདྲའི་ཕར་བཅོལ་བཞག་ན་ཡག་པོ་རེད། སྤུ་གུ་དེ་ཚོ་སྤུ་གུ་ལ་སློབ་སྦྱོང་སྤྲད། དེ་དཀོན་མཆོག་གསུམ་འཁྲབ་སྟོན་འཁྲབ་ག་ཁྲིད་ལས་དེ་འདྲ་བྱས་ན་ག་བ་ཡོད་རེད། སྤུ་གུ་ད་ལྟ་ཆུང་ཆུང་ག་ན་ལོ་5་6་སྤུ་གུ་དེ་ཞར་ཁ་ར་ཁུ་ཚུར་རེད། འོ་དེ་ཡིན་དུས་ཙམ་པ་ལ་དེ་དོ་སྣང་སྤྲད་དགོས་གལ་ཆེན་པོ་རེད་འདུག་ད། འདི་ངས་ཁ་སང་ནས་ཅིག་ཞུ་དགོས་ཞུ་བ་བསམ་སྟེ་ནི་རྣམ་པ་ཚོ་ལ་ཁས་ལབ་ཡས་ཁས་བྱུང་བ་ཟེར་བ། ད་རེས་ཅིག་དྲན་སོང་། ཞོགས་ཀས་དྲན་པ་དང་ལམ་སང་ཅིག་མ་བཤད་པ་ཡིན་ན་ཡང་ཅིག་ཧ་གོ་མ་རེད་བ། ཡང་ད་ག་རང་བྱེད་རོགས། འོ་དེ་ཡིན་དུས་ཙམ་པ་ལ་དང་པོ་སྔོན་ལ་ཡང་ཅིག་སྐྱོན་མ་བྱུང་གོང་ནས་སྐད་ཆ་དེ་སྔོན་ལ་བཤད་པ་ཡིན་ན་རྗེས་མ་གནས་ཚུལ་ཡོང་ཡ་གལ་ཡོད་མ་རེད་བ། འོ་དེ་ཡིན་དུས་ཙམ་པ་ཚང་མས་ཀྱི་དེ་ཨ་ནི་སྤུ་གུ་དེ་ཡིན་གཅིག་མིན་གཅིག་དེ་འཁྲབ་སྟོན་འཁྲབ་སྟེགས་པོ་སྒང་ལ་ཡང་སྤུ་གུ་སྡིངས་ཆའི་སྒང་ལ་ཁྱོན་ནས་མ་བཏང་རོགས་བྱེད་ཞུ་ཡ་ཡོང་ནས། འདི་རྣམ་པ་ཚོ་སོ་སོ་སྤུ་གུ་ཡོད་མཁན་ཚོ་ཡང་ཅིག་ད་ནམ་རྒྱུན་ཁྲིད་རྟག་པར་ཁྲིད་ཡོང་དེ་འདྲ་བཏང་བ་ཡིན་ན་སོ་སོ་རླུང་ལངས་པ་ཡིན་ན་འདི་སོ་སོ་བསམ་བཏང་ཡ་རེད་བ། འོ་ང་ཚོས་དེ་དགའ་བོ་ཡག་པོ་མི་འདུག་ད་བསམ་བློ་བཏང་བ་ཡིན་ན། ང་འདྲ་བོ་ཞིག་ན་དཀོན་མཆོག་ཞུ་ཕ་དགོངས་དེ་འདྲ། མི་ལ་ཨེན་ཊར་ཊེན་མི་སྐྱིད་པོ་བཟོས་ནས་ཕ་དགོངས་མ་གཏོགས། དེ་རེ་སྒོ་ནས་གླུ་ཁུམ་སྐྱོར་རུ་འཁྲབ་བསྡད་པ་ཡིན་ན་མི་ལྟད་མོ་མཐོང་མ་རེད། མི་ཡིན་ནི་སྐྱིད་པོ་ཡོང་མ་རེད། ཁ་ཆེ་ས་ཐག་རིང་པོ་དུས་ལྟད་མོ་ལྟ་ག་ལེན་དགོས་ར། ལྟད་མོ་ལྟ་ག་ལེན་དེ་ཚོས་རྒྱག་པོ་ཅིག་ཆོབ་ཅིག་ལ་སྐྱིད་པོ་ཅིག་བཟོས་རོགས་བྱས་ན་བསམ་ནས་ཡོང་གི་རེད། དེ་ལ་འདི་འདྲའི་ར་སྤུ་གུ་འདྲ་བོ་དང་ཨེ་འདྲའི་འདྲ་བོ་ཅིག་གནས་ཚུལ་ར་ཆགས་པ་ཡིན་ན་བྱབ་བྱུང་མ་སོང་། འོ་འདི་འདྲའི་དུས་ཕ་མ་སོ་སོའི་སྤུ་གུ་ནམ་རྒྱུན་དུ་ཁྲིད་ཡོང་བ་བྱོས་རོགས། དེ་ན་སྤུ་གུ་རི་ལ་གློད་བཞག་པ་འདྲ་ཚུལ་ཟེར་ན་ཐང་སྟེང་ག་གློད་བཞག་དང་། འོ་དེ་འདྲའི་རྩ་བ་ནས་མ་གློད་རོགས་བྱེད་ལེ། སྤུ་གུ་སོ་སོའི་བདག་པོ་རྒྱག་རོགས་བྱེད་ལེ། ཡོང་ནས་དུས་ཚོད་བསྡད་སོང་བྱུང་རེད། ཆུ་ཚོད་3་4་འཁྲབ་ཡ་བྱོས་རོགས། འདི་ལ་ཡ་ནི་བས་ སྤུ་གུ་འདུག་བཏང་བྱས་ཨ་ནི་དཔེ་དེ་སྐད་རྒྱབ་ཡ་མ་ཞམ་པའི་ལས་དེ་འདྲ་བྱས་ན་སྤུ་གུ་ཕར་ཚུར་ཁྱེར་ནས་ཅིག་རི་ཁ་བྱས་ན་སྤུ་གུ་གནོད་སྐྱོན་ཆེན་པོ་བྱུང་བ་ཟེར་ན་ཨ་ད་ག་རང་ཕྱིན་སོང་བ་ད་གནས་ཚུལ་ལ་ཆགས་སོང་བ། དེ་འདྲའི་གནས་ཚུལ་མ་ཡོང་དེ་ང་ཚོ་དེ་ལྷག་དཀར་དེ་སྐྱིད་པོ་ཡོང་ཡ་ཆེད་དུ་ག་ཡིན་ཟེར་ན་མི་རྒན་དང་དེ་འདྲའི་འཁྲབ་སྟོན་བྱེད་ཡ་ཟེར་དེ་ལེགས་པོ་རེད་མ་གཏོགས་སྤུ་གུ་ཆུང་ཆུང་ལོ་5་6་དེ་འདྲ་དེ་རི་ལ་རྩྭ་ཟ་ག་བཏང་པ་འདྲ་བོ་བྱས་ནས་དེ་སྡིངས་ཆའི་ཁ་བཏང་བཞག་དེ་འདྲ་ཡག་པོ་མ་རེད་པ་བསམ་བཏང་བས་ན། ཡང་ངས་འདི་ཤེས་ཀྱི་མེད་ད་ཁྱེད་ཁོ་རང་འཁྲབ་ཡ་མ་རེད། ཁོ་རང་ཕ་གི་འདི་ག་ས་ཏྲེལ་འདི་ག་ས་སི་ཊིག་ལན་སི་ཊིག་དེ་བཙུགས་བྱས་འདི་ག་ལ་འཁྲབ་དེ་སྤུ་གུས་སྐོར་ར་རྒྱབ་བསྡད་པ་དེ་འདི་བ་ལག་མེད་ད་ཉེ་དཀོན་མཆོག་སྤུ་གུ་སྙིང་རྗེ་དགའ་པོ་རེད་སྙིང་རྗེ། ངས་ཆོབ་རེ་བླངས་ན་དགའ་པོ་བྱེད་པ་རེད་སྙིང་རྗེ་ཡོང་གི་རེད། ཡིན་ནའི་ད་ང་ཕྱུ་པ་གོན་སྐུ་མཁྱེན་ཞེ་པོ་ཅིག་ཕར་འོང་སོང་ནས་སྐུ་ཚེ་ཕར་བཅུག་མི་འདུག་ནི་ཡ། ཡང་མིན་ན་ཁྱེད་རང་ཚོ་གི་སྐྱ་སྐྱ་ཞིག་བཏང་གི་ཡོད་ལ་ས་ཆ། ཨོ་དེ་རྣམ་པ་ཚོ་ཚང་མས་འདི་ཡག་པོ་བྱེད་ཨ་ནི་སེམས་པ་གནང་རོགས་གནང་ཞུ་ཡས། འོ་ནས་སྤུ་གུ་འདི་འདྲ་བྱས་པས་ན་ཡག་པོ་ཡོད་མ་རེད། ད་ལྟ་བར་དུ་སྐྱོན་རྒྱག་ས་བྱུང་ཡོད་མ་རེད། དེ་ཡིན་ནའི་ཡོང་སྲིད་ཀྱི་རེད། མ་སྲིད་པ་གང་ཡང་མ་རེད། དེ་ཡིན་དུས་ནི་དོ་སྣང་ཡག་པོ་སྤྲད་རོགས་བྱེད་ཞུ་ཡས་ཡིན། ཡང་རྗེས་ལ་ཅིག་ནས་འདི་ག་ཡུ་ཊུབ་ནང་འདི་འདྲ་ཅིག་བཤད་མ་སོང་ཟེར་ཡ་མེད་པ་བྱེད་རོགས། བཤད་ཚར་བའི་རྗེས་ལ་སོ་སོས་དོ་སྣང་སྤྲད་དགོས་དེ་གལ་ཆེན་པོ་ཞེ་དྲག་རེད་ད། དངོས་གནས། སྤུ་གུ་ཟེར་གསོལ་བ་གསོལ་བ་རེད་བ། ད་དཀོན་མཆོག་ད་ང་རང་ཚོ་ག་རེ་ཡིན་ནའི་ད་ལྷ་ཟེར་ནས་ག་རེ་ཟེར་ནས་སོ་སོའི་སྤུ་གུ་དེ་རེད་བ། ད་དཔེ་དངོས་གནས་བརྩེ་དུང་གང་ཅི་ཡིན་མིན་རེད། དཀོན་མཆོག་སྒོ་ང་ནང་སི་རི་ཟེར་ད་ཁོ་རང་རེད་བ། ད་ཁོ་ད་ལྟ་ཁ་ཡར་ཤར་ཡོང་དུས་ཙམ་པ་ལ་འདི་ལས་སོ་སོའི་བདག་པོ་རྒྱག་མ་ཐུབ་ཁྱད་མཚར་ཆགས་པས་ན། ཨ་ནི་ཡག་པོ་མ་རེད། རྗེས་མ་ཡིན་ན་དཀོན་མཆོག་བསམ་གྱི་ར་སྤུ་གུ་ཆེན་པོ་ཆགས་ཙང་ཁྱད་མཚར་འདི་འདྲ་ཆེ་དགག་པ་ཆགས་རྒྱུ་རེད་བ། དེ་འདྲའི་གནས་ཚུལ་ཅན་ལག་པ་བཟོས་བཟོས་པ་དེ་འདི་ལག་པ་འདི་སྐྱོན་བྱེད་རྒྱུ་དེ་ལོ་ཡར་སླེབས་དུས་ན་ཟུག་རྒྱག་གི་དང་གནས་ཚུལ་ཆགས་ཀྱི་རེད། དེ་ཡང་ནི་གཞི་ནས་སྤུ་གུ་ཧ་གོ་རེད། ངའི་ཕ་མས་ང་བདག་པོ་ཡག་པོ་རྒྱག་མི་འདུག་ཟེར་ནས་ཕ་མ་ལ་ཡ་གཅིག་ཡ་ལ་ཚོད་དེ་ཆགས་སྲིད་ད་དེ་ཙང་སྤུ་གུ་དངོས་གནས་དེ་ཡིན་དུས་ཙམ་པ་ལ་དོ་སྣང་སྤྲད་དེ་ཡིན་གཅིག་མིན་གཅིག་སོ་སོ་འཁྲབ་སྟོན་འཁྲབ་དགོས་ནས་ཁྱོ་ག་སྐྱེ་དམན་གཉིས་ཀ་འཁྲབ་དགོས་ནས་སྤུ་གུ་ཕར་ཕར་སྤོབས་པ་མ་བཟོ་བྱོས། དངོས་གནས་ཡང་མ་འདས་ཆོས་མ་ནས་སྤུ་གུ་དེ་འདྲ་གར་མ་བཏང་། ཁོ་ལ་རྔན་པ་ར་སྤྲད་ཟ་ཡ་ར་སྤྲད་མགོ་འཁོར་བྱོས། སོ་སོ་འཁྲབ། མགོ་གཡུག་དགོས་བྱས་ནས་གར་གཡུག་དགོས་བྱས་ནས་གཡུག་ཡིན་ནའི་སྤུ་གུ་དེ་ཧྲ་ཏག་ཏག་ཕར་བཞག་ཤེ་ན། དངོས་གནས་དེ་དུས་བལྟས་སེ་མ་ཤེས་མ་རེད། འདི་ག་ལ་དཀོན་མཆོག་སྤུ་གུ་དེ་ནང་ལོགས་བཏང་ཁྱད་མཚར་དེ་འདྲ་བྱས་ན་ཡག་པོ་མི་འདུག་བསམ་བཏང་མེད་ན། འོ་འདི་རྣམ་པ་ཚོ་དོ་སྣང་སྤྲད་དགོས་གལ་ཆེན་པོ་ཞིག་འདུག་ཨ་ནི་ཡིན་ནའི་ཕྱི་རྒྱལ་ཡུལ་གྲུ་ཁག་ཏུ་བ་བཞུགས་མཁན་ཡིན་མིན་ན་སྤུ་གུ་སོ་སོ་གི་ཀོན་སར་ཊི་ནས་ཚུར་ཚུར་སྤུ་གུ་བདག་པོ་ཡག་པོ་རྒྱག་དགོས་འདུག་ནས་སྤུ་གུ་ད་ག་སེ་བདག་པོ་མེད་རྒྱུ་དུ་གློད་ཀྱི་ཡོད་གློད་ཤེས་ཀྱི་ཡོད་མ་རེད། འོ་ནས་འོ་དེ་སུས་སྤུ་གུ་སུ་བདག་པོ་རྒྱག་སུ་གཞས་སུ་གཞས་ཚང་མ་ལ་དགའ་བོ་རེད། ཚང་མི་ཚང་མ་དགའ་བོ་རེད། སོ་སོ་སྤོ་བོ་རྨོ་མོ་བཅོལ། དེ་མེད་པ་ནི་གྲོང་པ་སོ་སོ་གྲོང་པ་གྲོང་པར་བཅོལ། སོ་སོ་དེ་འདྲ་དགའ་བ་ན་གྲོང་པ་འགྲོ་མཁན་མེད་པ་དེ་འདྲ་ལ་བཅོལ། ཡང་མ་ཚུར་ཚར་གྲོང་མོ་དེ་འདྲ་དེ་ལྟད་མོ་ལྟ་ས་ཞུ་ཡོད་འདི་ཚོ་ལ་ཕར་བཅོལ། སྤུ་གུ་བདག་པོ་ཁྱོན་ནས་མེད་རྒྱུ་དེ་འདྲ་ཟེར་བ་ལོས་བཞག་ཆོ་མི་འདུག་བསམ་བཏང་། གཞས་ག་འཁྲབ་དགོས་རེད་བོད་ལ། ང་ཚོ་འཁྲབ་སྟོན་འཁྲབ་པ་སྐྱིད་པོ་བྱེད་ནས་ཡོང་གི་བ་རེད། སྐྱིད་པོ་བྱེད་ནས་ཡོང་ས་ལ་སྤུ་གུ་ད་ག་སེ་བཀག་བྱས་ན་ཆོ་མི་འདུག་ཨ་ནི་སྐྱིད་པོ་མི་འདུག་གདོང་རྒྱག་ཚོ་སྤུ་གུ་ཁྱད་ཁ་བྱས་ན་སྤུ་གུ་ཕ་གི་རིག་ན་རྙོག་དྲ་ཆགས་སོང་ཨ། འདི་རྙོག་དྲ་མ་བཟོས་ཉིན་ནས་ཕ་མ་སོ་སོས་གཟབ་གཟབ་བྱས་ནས་སྤུ་གུ་དེ་ཕར་སོ་སོའི་ནང་ལ་ཕར་བཞག་ཡང་མིན་ན་སོ་སོ་སྤོ་བོ་རྨོ་ལ་རྩིས་སྤྲད། ང་དུས་ཚོད་ཏོག་ཙམ་ང་གཉིས་འདུག་གཞས་འཁྲབ་པར་འགྲོ་གི་ཡིན། ཨ་ནི་པཱ་ལགས་ཨ་མ་ལགས་ཡིན་ཟེར་ཨ་ས་བྱས། སོ་སོ་སྤོ་བོ་ཁྱེད་རང་གི་པཱ་ལགས་ཨ་མ་ལགས་སྤོ་བོ་རེད་བ། སྤུ་གུ་དེ་གི་སྤོ་བོ་ཆགས་རེད། ཁྱེད་རང་གི་པཱ་ལགས་ཨ་མ་ལགས་རེད་བ། འོ་དེ་འདི་ཙམ་པ་ལ། ཁྱེད་རང་གི་སྤུ་གུ་པཱ་ལགས་ཨ་མ་ཁྱེད་རང་གི་པཱ་ལགས་ཨ་མ་ལགས་ཟེར་བཅོལ། ཨ་ནི་ང་གཉིས་འདུག་འགྲོ་གི་ཡིན། ཨ་ནི་ནམ་ཚ་ཆུ་ཚོད་2་ཙམ་ལོག་ཡོང་གི་ཟེར་ཨ་བྱས། དེ་འདྲའི་ར་བྱེད་དང་། དེ་འདྲའི་སུ་སུ་རྐང་པའི་ཞེ་ནས་ཨ་ནི་སྐད་བཤད་འདུག་བཞག་ན་ཡག་པོ་ར། སྤུ་གུ་སློབ་སྦྱོང་སྤྲད། ཕ་གི་དེ་འདྲེ་ག་འགྲོ་འཁྲབ་རྒྱུ་ཆོས་ཡོད་མ་ར་སྤུ་གུ་ལ་ཡ། བསམ་བཏང་ཡིན། ད་སྤུ་གུ་ལོ་10་ནས་ཡར་དེ་འདྲ་ཡིན་ན་དེ་ཧ་གོ་ར། སོ་སོ་འཁྲབ་སྟོན་འཁྲབ་ཡིན་ན་ང་དེ་འདྲ་འཁྲབ་གི་ཡོད་ཟེར་གྱི་ར། སྤུ་གུ་ཆུང་ཆུང་ནས་འདྲེ་ག་འཁྲབ་རྒྱུ་སྤུ་གུ་ག་རེ་ཧ་གོ་རེད། སྤུ་གུ་མི་རྐང་པ་ཡོད་སའི་དོ་འགྲོ་ག་བྱས་སྤུ་རྐང་པ་གདོང་རྒྱག་ཁྱེར་ཆགས་ཟེར་དཔེ་ཟ་གི་ར་ནི། སྤུ་གུ་ཤ་མཉེན་པོ་ར་ད་ལྟ་ནས་དཀོན་མཆོག་ག་རེ་ནས་ཡོང་སྲིད་ར། འོ་འདི་ཡིན་དུས་ཨ་ནི་དོ་སྣང་ཤུགས་ཆེན་པོ་སྤྲད་དགོས་འདུག་ཞུ་ཡ་ཡིན། འདི་ལྟ་བ་ནི་རྩ་བ་ནས་འདི་འདྲ་མ་བཏང་རོགས་བྱེད་ཟེར་ཡ་ཡོང་ནས། འོ་འདི་ཡིན་ད། ད་རྗེས་མ་ནས་དུས་ལ་ཆ་ཞིག་བྱས་སོང་ན་འཁྲབ་དུས་ཡང་གཅིག་ནམ་ཟེར་ན་དེ་དུས་སྐད་ཆ་བཤད་མ་ཡིན་མ་ཤེས་འོང་ནས་རེད་བ་ཡ། འོ་འདི་གི་ད་ལྟ་ནས་ངས་བརྡ་བཏང་གི་ཡོད་རྣམ་པ་ཚོ་ལ་ཡ། མི་ཚང་མ། དྲང་བྱ་བ་རྒྱག་ལེགས་པར་བ་ཡ་སྐྱིད་པོ་ཅིག་བྱེད་ག་ལེགས་པར་འདི་སྐད་ལ་སྤུ་གུ་བཏང་ནས་གདོང་རྒྱག་རེ་ཐད་བྱས་ན་གནས་ཚུལ་ཆགས་སོང་ན། ཡག་པོ་མ་རེད་བ་ནི། འོ་དེ་འདུག་ད་ལྟ་ང་ཚོ་འཁྲབ་ས་དེ་དཔེ་མ་སྲིད་ཡག་པོ་རེད། སྤྱིར་བཏང་ག་རེ་ཡིན་ནའི་ད་TDLK་གི་དཔེ་སྡིངས་ཆ་དེ་ག་ད་གནས་ཚུལ་ག་གེ་བྱུང་ཡོད་མ་རེད། ད་རྗེས་ལ་ཙུང་ཆོ་དེ་འདྲའི་སྤུ་གུ་ཆུང་ཆུང་དང་དེ་འདྲའི་ནེམ་ཁྱད་མཚར་དེ་འདྲ་ཆགས་གནས་ཚུལ་བྱུང་བ་ཡིན་ན་ངོ་ཚ་པོ་རེད་བ་ནི། ཡག་པོ་མ་རེད་བ། འོ་འདི་སྐྱོན་ཆ་མ་ཡོང་ངེས་ནས་ཨ་ནི་ཕ་མ་ཚོ་གཟབ་གཟབ་གནང་རོགས་བྱེད་ཟེར། སྤུ་གུ་བདག་པོ་སུ་ཡིན་ནས་དེ་ཡག་པོ་སོ་སོའི་ཅ་ལག་ཉར་རོགས་བྱེད། འོ་ནས་དེ་ག་ལ་སྡིངས་ཆ་ག་ལ་མ་བཏང་རོགས་བྱེད། ང་ཚོ་འཁྲབ་ས་དེ་ག་ལ། དཀོན་མཆོག་འོ་འདི་ཡིན་དུས་སྤུ་གུ་ལ་ཕ་ཡི་ABCD་ཕར་སློབ། ཡང་མ་འདི་སྤྲད། བྱེད་དུས་འདྲ་བོ་སྤྲད། ག་རེ་ཟ་ཡ་ག་སྤྲད་ནས་སྤུ་གུ་ཕར་བཞག་ཙོག་ཙོག་བྱས་ནས་སོ་སོ་བདག་པོ་རྒྱག་ནས། འོ་འདི་རེད་ཞུ། གཅིག་ག་རེ་ཞུ་ཡ་ཟེར་ན་ད་འདི་ལ་ཡ་གཅིག་ག་མི་ཟ་རི་ཟི་རི་ཅིག་ལེགས་དང་རབ་གསལ་འདྲ་བོ་ཞིག་འདི་ཁོ་རང་ཡིན་ནའི་ཁྱེད་རང་ཡིན་ནའི་གཟབ་གཟབ་བྱེད་དགོས་ད་ཆོ་མི་འདུག་ད། ཁྱེད་རང་ད་ག་སེ་ང་ཚོ་ཁྲིད་ད་ལེན་དེ་ཁྱེད་ཚ་རེ་བྱེད་ནས་དངོས་གནས། ཐ་མ་ཡིན་གསུངས་ཀྱིན་ད་གཟབ་གཟབ་ཅིག་གནང་བ་ཞིག་ཁྱེད་རང་དཀོན་མཆོག་འོ་ག་རེ། བོད་པ་ཡིན་ནད་པ་ལས་འགོ་ཚུགས་མ་འདུག་འོ་གང་བྱས། གཟབ་གཟབ་གནང་མ་བྱས། དཀོན་མཆོག་གཅིག་ཡང་ང་ཚོས་བཟོད་པ་སྒོམ་དགོས་རེད་ད། ཁྱེད་རང་ཡག་པོ་བྱེད་མ་གཏོགས་ཆོ་ཡོད་མ་རེད་ད། དངོས་གནས། རྗེས་མ་གཏོགས་ཁྲིད་དུ་སླེབས་མ་ཡོང་ཁྱེད་རང་ཧ་གོ་སོང་། དཀོན་མཆོག་ལྟར་རྐྱང་བྱེད་ཀྱིན་ད་གཟབ་གཟབ་གནང་མ་གཏོགས། ད་ཐེངས་གཉིས་གསུམ་བྱིན་ད་ཁྱེད་རང་ཁྱད་མཚར་འདུག་ད་མི། འོ་འདི་ལབ་ཡོད་ངས་འོ་འདི། ཁྱེད་རང་བརྟན་པོ་བྱེད་རོགས་བྱེད། འོ་འདི་ངས་རྣམ་པ་ཚོ་ཚང་མ་ཞུ་གི་མེད། ངས་གང་དེ་རབ་གསལ་ཅིག་ངའི་འཁྲིས་ལ་སླེབས་དུས་ད་ཅིག་ཁོ་རང་ཁོ་རང་ཅིག་ཅིག་ཁྱད་མཚར་བ་འདི་མི་རེད་ད་གར་ཅིག་བ་རེད་སྨྱོན་པ་འདྲ་བོ། ང་ཚོ་དངོས་གནས་བྱས་ན་སྨྱོན་པ་ཡིན་ནའི་ཀྱེ། སྨྱོན་པ་ཡིན་ནའི་ག་རེ་ཡིན་ནའི་བཞག་གི་མ་རེད་ད་ཤར་སྐྱོར་ད་དཀོན་མཆོག་ཁོ་སྙིང་རྗེ་ལྟ་དགོས་གལ་མེད་ད། ཁྱད་མཚར་དེ་འདྲ་ར་སེར་འདི་ན་ཡོང་དུས་གར་ཆོད་རྒྱག་པ་ས་ལེགས་པ་རེད། མི་ཁྱད་མཚར་ཞིག་དེ། དེ་ཁྱེད་རང་ཚོ་གཞིས་ཆགས་གསར་པ་ཚོ་མཁྱེན་གྱི་ཡོད་ཀྱི་རེད། འོ་དེ་མི་དེ་སུ་ཡིན་མེད། འོ་དེ་ཡིན་དུས་ཁོ་རང་ཁོ་རང་གཟབ་གཟབ་བྱས་ན་ཡག་ཤོས་རེད། དེ་འདྲའི་སྨྱོ་ལོ་གོ་ལོ་བྱས་ནས་ད་ཞེ་སེ་ཞེ་པོ་ཅིག་འདུག་ད་ཅིག་བལྟས་ཡོང་ག་ཅིག་ག་རེ་ཟེར་བ་རེད། འོ་དེ་སོ་སོ་ཟུར་ལ་ཕར་བལྟས་ལྟད་མོ་བལྟས་ཡག་པོ་བྱས་ཕར། མི་ལ་རྙོག་དྲ་ལངས་ཡ་དེ། ང་ཚོ་རྙོག་དྲ་ལེན་མཁན་དེ་འདྲ་མེད་ད། བྱས་སོང་ན་ཨ་རོ་པར་ནམ་ས་ཐོབ་རྒྱ་ལས་ཀ་བྱེད་མཁན་ཡིན་མ་གཏོགས་ཁོམ་སྡོད་མཁན་དེ་འདྲ་མེད་ད། དེ་ཡིན་དུས་གཟབ་གཟབ་གནང་རོགས་ཞེས། མི་དེ་ལབ་ཡོད་ད། འོ་དེ། ཞེ་སྡང་ཞེ་དྲག་འགོ་ཚུགས་མེད་སུ་ཡིན་མེད་ག་ར་གོ་མཚམས་མཚམས་སྦེལ་ཀོབ་ད་མཚམས་མཚམས་སླེབས་དུས་ཡང་དེ་སྦིར་དེ་རྒྱུ་རེད་བ། ཇ་འཐུང་ས་དོ་ལེགས་དུས་ཐེངས་མ་གཅིག་གཉིས་མཐོང་སོང་། འོ་དེ་ཡིན་དུས་ཁྱེད་རང་ཡོང་ནས་སེམས་པ་སྐྱིད་པོ་བྱེད། སོ་སོའི་གི་སྒྲིག་འཛུགས་སོ་སོས་ཉར་བསྡད་པ་རེད་ཧ་གོ་སོང་། མི་སོ་སོའི་སྒྲིག་འཛུགས་མི་ལ་སོ་སོའི་སྒྲིག་འཛུགས་རེད་རེད་བ། ཁྱེད་རང་སྒྲིག་འཛུགས་འདི་ལ་གཏོང་རྒྱུ་ར་ཟེར་དེ་རེད་བ། དེ་སྒྲིག་འཛུགས་དེ་ཞིག་སྐྱོ་དེ་རེད། སྒྲིག་འཛུགས་ཞིག་སྐྱོ་ཟེར་རེད་དེ། འོ་དེ་ཡིན་དུས་ཙམ་སོ་སོ་ཧ་གོ་བ་རེད། ཧ་གོ་དུས་ཙམ་སོ་སོ་གཟབ་གཟབ་བསྡད་པ་རེད། འདྲ་མི་འདྲ་མི་སྐད་ལ་ན་དེ་ཞབས་འདྲེན་ཞུ་བ་འགྲོ་རྒྱུ་ཡོད་མ་རེད། འོ་འདི་ཞུ། ལགས་སོ། འདི་ད་ག་རེད། ད་རྣམ་པ་ཚོ་ཚང་མ་འདི་ད་གོང་དུ་ཞུ་བ་ནང་བཞིན་རེད། དོ་སྣང་སྤྲད་རོགས་བྱེད་ཟེར། སྤུ་གུ་ཁྱོན་ནས་མ་བཏང་རོགས་བྱེད་ཟེར། དེ་འོ་ནས་ང་ཚོ་འཁྲབ་སྟོན་ཐོག་ལ་ཅིག་འཁྲབ་དགོས་དུས་ཙམ་པ་ལ་འདི་ལས་གནོད་སྐྱེལ་དགོས་དེ་ཡག་པོ་མི་འདུག་ཡིན་ནའི་སྤུ་གུ་ཁོ་རང་ཚོ་དགའ་པོ་བྱེད་པ་རེད། ངས་ཚེ་ད་ངས་ཧ་གོ་ཡོད། ངས་ཁྱོད་རེད་ལ་ང་ལ་དགའ་པོ་བྱེད་དེ་ང་རྐང་པ་རྐྱང་ས་རག་གི་མི་འདུག་ཡ། ཅིག་དཀོན་མཆོག་གསུམ། མི་ཅིག་ཕར་ཡོད་ཚུར་ཡོད་ཟེར་སྐུ་མདུན་དེ་ཁྲིད་དོ་ལས་སྐོར་ར་རྒྱབ་དེ་རེད། ཨ་ཁུ་ཨ་ཁུ་ལབ་རེད། དཀོན་མཆོག་ཡ་དེ་འོ་ནས། ངོ་རང་ཅིག་ཡག་པོ་ཞིག་འཁྲབ་ཟེར་ནས་སྙིང་རྗེ་བསམ་བློ་ད་སྙིང་རྗེ་སྤུ་གུ་ཡག་པོ་རེད། སྙིང་རྗེ་སྤུ་གུ་ཨ་ཁུ་ད་ཨ་ཁུ་པཱ་ལགས་ད་ཟ་ག་ཅིག་ལ་ག་བྱེད་དུས་ད་སྙིང་རྗེ། ཡིན་ན་ང་འཁྲབ་པོ་ར་པཱ་ལགས་ད་གཙོ་བོ་བསྡད་བསྡད་པ་ར་སྤུ་གུ་གཉིས་པ་སྤུ་གུ་དེ་ཚོ་བར་ལ་ཆབ་ཚང་ཞུ་དོ། འོ་དེ་འདི་རྣམ་པ་ཚོ་ཨ་ནི་དགོངས་འགལ་མེད་པ་བྱེད་དེ། ཨ་ནི་ཚང་མ་ཕོག་པ་ཡིན་ན་དགོངས་དག་ཞུ་ཡིན་རེད་བ། འདི་ཡག་པོ་ཅིག་བསམ་བློ་བཏང་ནས་ཁྱེད་རང་ཚོ་སྤུ་གུ་དེ་ཚོ་ཕར་བདག་པོ་ཡག་པོ་རྒྱག་རོགས་གནང་ཞུ་ཡིན། འོ་ལགས་སོ། ད་ག་རེད། རྣམ་པ་ཚོ་ཚང་མ་བཀྲ་ཤིས་བདེ་ལེགས། གུས་པའི་བསྟན་འཛིན་རྡོ་རྗེ་ས་གནས་སྦེལ་ཀོབ་ནས་ཡིན། རྣམ་པ་ཚོ་མཁྱེན་གྱི་མ་རེད། ཨ་ནི་རྡོབ་རྡོབ་དཀར་པོ། YouTuber། Social Worker། རྣམ་པ་ཚོ་རྒྱ་ཆེན་པོ་བསམ་བློ་བཏང་ནས་སབ་སི་ཀ་རེབ་གནང་ཡ་དང་ག་རེ་ཡིན་ནའི་རོགས་པ་གནང་རོགས་ཞེས་ཞུ་ཡ་ཡིན། ངས་ད་ལྟ་སྔོན་ལ་ངས་འདུག་ཟེར་ནས་སྤུ་གུ་གི་ཕ་མ་ཚོ་ལ་གནས་ཚུལ་དེ་ཞུས་བཞག་པ་དེ་ཚང་མ་ལོ་མཁྱེན་པ་གནང་རོགས་གནང་ཞེས་ནི་དགོངས་འགལ་མེད་པ་ཞིག་དེ་མ་ཞུ་ར་ཞུ་ར་ཤག་ད་ལྟ་བར་དུ་སུ་བྱས་འདི་འདྲའི་སྐད་ཆ་བཤད་མི་འདུག་བཤད་མི་འདུག་བསམ་པ་ལ་འདི་ཡིན་གཅིག་མིན་གཅིག་ངས་ཡུ་ཊུབ་ནས་བཤད་དགོས་འདུག་རྒྱུ་མཚན་ཅིག་ཐུག་འདུག་ར། གཞན་མ་གནས་ཚུལ་སྤུ་གུ་ལ་ཁྱད་མ་ཡོང་བ་གི། འོ་དེ་འདུག་སོ་སོའི་སྤུ་གུ་དེ་ཡིན་གཅིག་མིན་གཅིག་སྡིངས་ཆ་ནང་མ་བཏང་རོགས་ཞེས་ལབ་ཡིན། འོ་འདི་ཞུ་ཡ། ལགས་སོ། བཀྲ་ཤིས་བདེ་ལེགས། ད་ག་རེ་ཡིན། དེས་ཁོ་ནས་སྦེལ་ཀོབ་འགྲོ་ཡ་ད་རེད་དེ་ལས་ཀ་དེ་མོ་ཞིག་མེད་ད་ག་ཆོག་ད། ལགས་སོ། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། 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 རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཞབས་པད་བརྟན་པར་ཤོག་རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཞབས་པད་བརྟན་པར་ཤོག་རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཞབས་པད་བརྟན་པར་ཤོག་སོ། མར་འབད་མེད་སོ་དེ་ཡིན་ད་རྣམ་པ་ཚོ། ཡ་ད་རྣམ་པ་ཚོ་གཞས་འཁྲབ་འདི་ཚར་ད། ད་འདི་ཆུ་གཉིད་སད་སོང་། ཆུ་ཚོད་ཕལ་ཆེར་ད་དང་པོ་གཉིས་པ་ད་ཡིན་ས་རེད། ཕལ་ཆེར་གཉིས་པ་སོང་། ད་ཞུ་ཡས་ག་རེ་ཡིན་ཟེར་ན་ད་གོང་དུ་ངས་འདུག་བྱས་ནས་ངས་སྐད་ཆ་དེ་བཤད་བཤད་ཚར་ཡོད་དེ། ཡིན་ནའི་ད་འདི་ད་ལྟ་དེ་ཐ་མ་དེ་ལ་བཤད་ཅིག་ལྷག་འདུག་ག་ཟེར། ད་ལྟ་ངས་འདི་ཁང་པའི་གི་པ་རུ་འདི་ལ་བ་ཚང་གི་རྩྭ་འདྲ་བོ་དེ་བཏོན་སོང་། ད་འདི་ག་ཡིན་ཟེར་ན་སྤྱིར་བཏང་བསམ་བློ་བཏང་མི་འདྲ། ད་ང་ཚོ་སྤུན་ཀྱག་རུ་ཐེབས་ཆག་དེ་ནི་གཉིས་རེ་ཅིག་ཕྱི་ལོགས་ལ་ཡོད་དེ། དེ་དུས་བྱེད་སྟངས་དེ་སྐྱོ་དྲགས་པའི་རྐྱེན་གྱིས་ད་རྒྱབ་ལོགས་དུ་ལྟ་དང་། ཕ་འདི་དང་ཁོ་རང་ཚོ་ཕ་གཉིས་འདི་བྱས། ཨ་ནི་འདི་ཕྱི་ལོགས་ཡོང་མཁན་བྱེད་སྟངས་དེ་ཚོ་པུ་ར་ཁམས་དུས་ནང་དུ་ཏག་ཏག་བཟོས། ཨ་ནི་བ་ཚང་ཕྱི་ལོགས་བ་ཚང་གི་རྒྱབ་ལོགས་ད་རྩྭ་འདི་འདི་འདི་རེ་ཆགས་བསྡད་པ་ད། ཕྱི་རྒྱལ་འགྲོ་མཁན་ཐེངས་མ་གཉིས་གསུམ་དུ་ཨ་ལེ་ད། སོ་སོ་སྐྱེ་དམན་གྱི་ནང་དང་ཁྱད་མཚར་འདི་འདྲའི་གི་འཚོ་བའི་ངོ་ཤེས་པ་འདྲ་བོ་འདི་འདྲའི་གི་ལས་ཡ་བརྙན་པར་སྤྲད་ཏག་ཏག་ཡག་པོ་ར་བཟོས་ཅིག་དྲང་པོ་ར་བྱས། ད་སོ་སོ་གི་ཁང་པ་དེ་ གནས་སྟངས་འདི་འདྲ་ཤར་སྔོན་མ་སོ་སོ་སྐྱེ་ས་དང་བྱེད་ས་བྱེད་རོགས། ད་འདི་ཁ་ནས་ཅིག་བྱེད་ཀྱི་འདུག་འདུག་ཤག་ཅེས་པེ་ཤ་དེ་འདི་འདྲ་ཁྱེར་ཅིང་བཟོས་ཕར་ལས་དེ་པེ་ཤ་འདི་འདྲ་ཁྱེར་ཅིང་གཉིས་ཀ་འདི་འདྲ་ཁྱེར་ད་ཁྱེར་མཁན་གཉིས་དེ་གཅིག་ད་འདི་ས་ལ་དེ་རྒྱག་ཉོ་ཡིན་ཆང་ས་རྒྱ་ད་ཧོ་འདི་གཅིག་བྱས། གཉིས་པ་དེ་ཁོ་རེད་ཁྱེར་མཁན་ད་ན་ཨོ་ཕ་ཡི་འགྲོ་ག་དེ་ཀོ་ལེ་ག་དེ། འཁྲབ་ཏུ་འགྲོ་བ་དང་མཉམ་དུ་ཆང་ས་བཅའ་དོ་འདི་གཅིག་བྱས། འོ་ད་དེ་ཚོ་གྲས་རེད་ད་བསམ་བློ་བཏང་བས་ན། འོ་དེ་དེ་སྔོན་མ་ནས་ཁྱོ་ག་གསུམ་གཉིས་གསུམ་ཡོད་ས་ཡོད་དེ་འདྲ་རེད་དོ་ས་ལ། དེ་བ་ལ་སི་ཞེ་ས་བ་ཅིག་ཁྱོ་ག་ཁྱོ་ར་སི་དེ་འདྲ་ཁ་བྲལ་སྤུ་གུ་ཅིག་བྱས་ཅིག་གནས་ཚུལ་འདྲ་མ་འདྲ་མང་པོ་ཡོད་དེ་ཚོ་གྲས་འདྲ། ད་བཀྲ་མ་ཤིས་དེ་ཚོ་འདྲ་མ་འདྲ་མང་པོ་ཡོང་ཡོད་རོ། འོ་འདི་འདྲའི་གི་མགོ་སྐོར་ར་ཐེབས་ཨ་ཁུ་སོ་སོའི་མགོ་སྐོར་ཐེབས་ག་བྱེད། ཨ་ནི་གཞན་པ་འདི་ཚོ་ནང་ལ་ཕྱིན་སོ་སོའི་ནང་དུ་འདི་འདྲའི་བཞག་ཐབས་ཚུལ་སྐྱེལ་ས་དང་པེ་ཤ་འཁྱེར་ས་དེ་འདི་འདྲ་འཁྱེར་ནས་ཕྱིན། ཕ་གིར་སླེབས་ཚར་ཨ་ཁྱེད་འཇོན་པོ་ཅིག་བྱེད། འོ་འདུག་བྱས་པ་དང་འོ་འདི་འདྲ་རེད་ད། གནས་ཚུལ་འདྲ་མ་འདྲ་མང་པོ་ཞིག་པོ་ར་ཤེས་ནས་ཆོག་གང་ས་གལ་མི་འདུག་འདི་ནང་དོན་འདི། ཡིན་ནའི་ད་ད་ལྟ་ནང་ཚུལ་ཏིག་ཏིག་ནང་བལྟ་ས་དེ་འདི་འདྲ་ཞིག་རེད། འདི་ངས་ཁྱེད་རང་ཚོ་ལ་རྐང་ཟུར་སྟོན་ཡིན་ངས། འོ་འདིར་ད་ང་ཚོ་ནི་དར་མ་ས་དེ་དེ་ར་ད་ཁེ་ཁེ་མ་ང་ནི་ཉི་མ་ནི་པག་ལ་ཚ་ཤོས་རེད་ལེ་ཡ་མེད་དང་ཆེ་ཤར་བ་ཡིན་ནའི་ཞིག་ང་ཞེ་དྲག་མྱངས་ཚར་བ་རེད་ཡ། གྲུབ་མཐའ་ཤེས་མ་ཤེས་མི་འདུག་འོ་ན་ལེམ་དང་མྱངས་ཚར། མགོ་ནས་བཀུག་པ་དང་ཤེས་མ་ཤེས་ཞུ་ཆོག་ངེས་ལ་ད་འོ་ན་ངས་ཁ་སང་པ་ར་དེ་དེས་ངས་ལའིབ་ཅིག་དེ་ཐུང་ཐུང་ཞིག་འགྲོ་ཡིན་ངས་སློབ་གྲྭ་དང་དེ་འདྲ་པ་ར་ག་རེ་བྱེད་མེད། རིག་ཤ་དང་དེ་འདྲ་ཐོག་ལ་ཏོག་ཙམ་ངས་བཤད་པའི་རྣམ་པ་ཚོ་ལ་འོ་འདུག་ཟེར། དེ་གི་བྱེད་སྟངས་དེ་དེ་འདྲ་བྱེད་ཚར་གནང་སྟེ། དེ་ཡིན་དུས་ཙམ་པ་ལ། རྒན་པ་དེ་ཚོ་ཁོ་ན་ས་ཕོ་འགྲོ་ད། སྡུག་ཅག་ཞིག་ནི་འགྲོ་ད། ཐབས་སྐྱོ་ཤོས་ད། དེ་ཚོ་གཉིས་རེད་གྲོགས་ངན་གཉིས་དེ་སྡུག་ཅག་གཉིས་དེ་དེ་གཉིས་དུ་ཕྱིན་པར་བ། སེམས་པ་ཕངས་ཤོས་ཅིག་ག་རེ་ཟེར་ན། ཨ་མ་དེ་གྲོངས་དེ་སེམས་པ་ཕངས་ཤོས་ཅིག་འོ་ནས་ནུ་བོ་རང་ཡིན། དེ་སྔོན་ལ་གྲོངས་དགོས་མེད་སྔོན་ལ་འདི་གཉིས་གཉིས་སྔོན་ལ་གྲོངས་པས་ན་ཨ་མ་དེ་ལྷག་ཡོད་ན་དཔེ་མ་སྲིད་མི་ཚང་ཡག་པོ་ཆགས་ཡག་གི་ཅང་སེ་ཤུགས་ཆེན་པོ་འབྱོར་རེད། དེ་བྱུང་ཡོད་མ་རེད། གཅིག་གིས་དཔེ་ལེ་ར་ཞུ་ཞེས་ཞུ་གཅིག་གཏོང་བ་ཞིག་ལྷ་མོ་དང་ཞུ་གཅིག་བྱས་ཙང་ཅིག་ཁྲམ་པ་རྐྱང་རྐྱང་ཁྲམ་འགྲོ་འདོད་ད་ག་ད་ཕྲུ་གུ་ལ་ལྟ་རྟོག་ཁྱོན་མེད་པའི་ཐོག་ནས་སོ་སོ་གི་ད་ཁྲབ་པོ་ར་པག་ལ་ཡག་ཏུ་ཞིག་ད་ཚང་མ་བྱས་སོ་སོ་ཞིག་ན་ཕྱིན་ད་ཕྲུ་གུ་དུ་བཞུགས་ཤར་ཕྲུ་གུ་སྤང་པོ་སོར་བཞག་ཤར་ཁོ་གཉིས་ཇི་ལྟར་དེ་རེད། འོ་འདིར་ད་མངོན་སུམ་སྐད་ཆ་བཤད་བར་ད་ངས་ད། ང་ཕ་དེ་ཕུར་བ་འོ་ཡ། ཡིན་ནའི་ང་ཚོར་གནོད་པ་ཁྱད་མི་འདུག་ང་ཚོར་ཕྱི་ལོགས་བསྡད་ལོ་30་ལྷག་ལྷག་40་མན་སིན་ཏམ་ས་དོ་བསྡད་བསྡད་ད་བྱེད་ཡ་ཡོད་མ་རེད། དེ་ཚོ་གི་ནི་བདག་པོ་རྒྱག་གོ་ཨ་ན་ཞ་ར་ཞིག་གི་སྤྲད་མ་མྱོང་། ད་འདི་ན་བསྡད་མཁན་དེ་ཚོ་རེད་ད་ད། ཕྱི་རྒྱལ་འགྲོ་མཁན་དེ་བྱས་འདི་གཉིས་གཉིས་རེད། ད་ཕྱི་རྒྱལ་དེ་ད་ཨ་རི་དེ་ད་ཁོ་ཉི་མ་ནས་བག་ལ་འཁྲབ་སྟེ་ཉི་མ་ནས་འགྲོ་ཚར་ཁོ་ད། ནང་ལ་མ་བི་རྒྱན་ཆ་ཤེས། ཁྲམ་པ་རྒྱན་ཆ་ཤེས་འགྲོ་ཚར་ཁོ། ཁོ་ད་མ་ཏལབ་ཡ་ཡུ་ཤི་ད། ད་འདི་བྱེད་དུས་ཟེར་བ་ཁོ་ད་པ་བ་དེ་བྱེད་ད་ང་ཚོ་པ་བ་ད་ཕ་སྤུན་ཀྱག་ཉམས་ཞུ་ཞུ་བོ་དེ་བསམ་བློ་བཏང་ད་ག་རེ་ནས་ཁོ་རང་ཉིད་རྒྱ་ར་ར་ཤོད་ཅིག་བྱས་ཤིང་གནས་ཚུལ་ཆགས་པར་ད་འདི་བཤད་ཀྱི་ཡོད་རོགས་དེ་འདྲ་ཕྱིན་ཁོ་རང་ཡར་ལོག་ཕྱིར་སྤུ་གུ་དེ་བཞག་ཤོར་བ། ད་སྤུ་གུ་དེ་སྐུ་ཞབས་དེ་ལ་ལྷབ་རིག་ལ་སྦྱང་ཡར་བཏང་ཅིག་བྱས་ན་དཔེ་མ་སྲིད་ཡག་པོ་བཟོས་ད། ད་འདི་ལས་ཀྱི་ཡག་པོ་བྱེད་མི་སྲིད་ན་ནི་མ་ལས་ནི་སྒེར་སོང་ཆེན་ཁ་རེ་བཏང་ཁོས་ཁྱེར་མཁན་དེ། འོ་འདུ་བྱས་ནས་ད་ཐ་མ་དེ་ཁོ་རང་རྒྱ་གར་ཀ་ན་ཌ་ཅིག་ལ་ཆང་ས་བརྒྱབ་པ། ཨ་རི་ལ་ཞུ་ཕྱིན་འདུག་ཐེག་དང་རྒྱལ་པོ་ཤོད་དེ་རེད། ལོ་58་59་ཞིག་སླེབས་ཡོད་རེད་ད་དུང་བུ་མོ་ལོ་30་ཚར་སོང་དེ་ཆང་ས་བརྒྱབ་ཁོ་རང་ཁོ་རང་ཞུ་འཇོན་སོང་ཡིན་རོ། བྱབ་རྒྱལ་རོ་དེ་མེད་དེ། སོ་སོ་སྤུན་ཀྱག་དང་དེ་ཚོ་མགོ་སྐོར་བཏང་། ཨ་ནི་མར་ཡོང་ག་བྱས་རྩུབ་པ་ར་བཤད་གཅིག་བྱས་གཉིས་ཅིག་ས་ཁ་ཧམ་པ་ར་བཤད། ཨ་ནི་དེ་བ་སྙིང་རྗེ། ཕ་དེ་གི་ལྟོགས་ལ་རུ་སྒུག་དེ་ག་བྱས་སྐྱག་པ་རུ་སྒུག་མ་ཤེས་ཁོ་ག་ཅི་ཡག་པོ་བྱས་མེད། ལྟོགས་ལ་སྒུག་ཁོ་ར་ཤེས་ར་སྐྱག་པ་ཡིན་ར་ནོ་ད། འོ་དེ་འདྲའི་ནི་ཚོ་བྱས་རེད་ཁྱེར་མཁན་དེ་ཚོ། ད་དེ་གཉིས་གཉིས་ཀྱི་ལྟ་སྟངས་དེ་རེད་ད་དེ་ལས་ཐེངས་མ་གཉིས་གསུམ་སླེབས་རེད་དེ། ནང་དུ་མཐོང་ཡོད་དེ་ཡིན་ནས་ཡ་མེད་རེད། འོ་འདིར་དང་སོ་སོ་སྐྱེ་ས་བསྟན་ས་ཏིག་ཏིག་ནང་དུ་ལས་ཨེ་འདྲའི་ཤ་ཤ་གཞན་མའི་ནང་ལ་ཡ་མ་བཏང་། བེལ་ཌིང་ལ་རྒྱབ་ཞུ་བྱས་ཤར་དུ་ཚོས། འོ་འདུག་སེ་ད་འགྲོ་སྟངས་འདི་འདྲ་ད་སྤུན་ཀྱག་ཁ་ཤས་འདི་འདྲ་འདུག་བ་ཐབས་སྐྱོ་བོ། བྱས་ཙང་མི་ཚེ་གཅིག་ལ་ཐེངས་གཅིག་ད། མི་ལུས་ཤིག་ལེན་པ་རེད་མི་ལུས་ལེན་པའི་འདི་ནང་ལ་ཡ་ད་བྱེད་ས་འདི་འདྲ་བྱེད་ཡོད་ད། ཐ་མ་ད་ཐབས་སྐྱོ་བོ་ཞུ་ཅིག་བྱེད་ཡོད་རོ། འོ་འདུག་སེ་འདི་རྣམ་པ་ཚོ་ཚང་མས་འདི་འདྲ། ད་ལྟ་ངས་སྐད་ཆ་འདི་ལས་བཞག་བཞག་ཚང་མས་དེ་ཁྱོད་ཚོ་བྱས་ལ་སྤུན་ཀྱག་ཚོ་ནང་བ་དེ་འདྲའི་མ་བྱེད་མ་ཐུབ་ནས། དཔེ་མི་སྲིད་དེ་བྱས་པ། སྐྱེ་བ་ཕྱི་མ་ལ་ག་རེ་ནས་གནོད་ཡ་རེད་མ་གཏོགས་ཕན་ཁེ་ཁེ་ཡོང་མ་ད་འོ་ནས། འོ་འདུག་སེ་རེད། ད་ང་འདི་བཤད་དེ་བརྗེད་དོ་འོ་འདི་ངས་མ་བཤད་རང་བཤད་རེད་དེ་བཤད་དགོས་བསམ་ཞིག་དེ་དཔེ་བྱས་ད་ལྟ་བཤད་པའི་ད་རེད། ཁ་འདི་རྒྱབ་ལོགས་ཀྱི་བ་སང་རེད་ཟེར་ཞིང་ལྟོས་སོ་རྩ་འདྲ་བོ་དེ་འདྲ་འོ་དེ་འདྲ་བསྡད་དེ་ད། ད་གཙང་མ་སོང་རེས་གལ་ཡོང་མ་རེད། འོ་འདི་འདྲ་བོ་ཞིག་རེད། དེ་ངས་རྣ་བ་སྟེ་སྟོད་ངས་ཁ་འདྲེ་75ནང་ལ་ག་འདྲེ་བཞག་དོ། འོ་ཕྱི་ལོགས་ལ་མི་ཉན་དོ་མི་ཉན་གྱི་བྱེད་སྟངས་ག་རེ་བྱེད་དོ། གཞན་པ་མི་ཚོ་ག་འདྲེ་དོ། ཨོ་ཀེམ་དང་པོ་ན་རེད། སྔོན་མ་ང་ཚོ་ག་འདྲའི་གཞན་པ་ག་འདྲའི་ཡོད་རེད། ད་ཆ་ང་ཚོ་ག་འདྲའི་ག་སླེབས་འདུག་གཞན་པ་ག་འདྲའི་ཆགས་འདུག་དེ་མིག་དེ་མཐོང་གི་ཡོད་རེད། ཁོ་ཚོ་ཁོ་གཉིས་གཉིས་ཀ་མིག་ཞར་ར་རེད་བ། ཞར་ར་ཡིན་མདོག་མདོག་བྱེད་ཀྱི་ཡོད་རེད་ད། ཨ་ནི་སྤྲད་དེ་གཞན་པའི་མི་ལ་སྤྲད། ཞུ་བརྗོད་ཡིན་མདོག་མདོག་བྱས་བྱས། ཐ་མ་དེ་མི་མང་མཐོང་གི་རེད། སོ་སོ་ནང་ལ་ག་འདྲ་ཤར་ཡོད་མེད་དེ་མི་མང་ཧ་གོ་གི་རེད་བ། ཡིན་ནའི་འདི་གི་ལབ་པ་རེད། འདི་གཉིས་གཉིས་བྱབ་ཆུང་ཞིག་འཁྲབ་བསྡད་ཀྱི་ཡོད་རེད། ལྐུགས་པ་འདྲ་བོ། ཁ་བདེ་པོ་ཁ་སྐད་བདེ་པོ་ར་བཤད་འགྲོ་དུས་སྐོར་རྒྱག་ནས་འཛམ་བུ་གླིང་། ཨོ་འདུག་ཟེར་ད་མི་མང་ཚོ། དེ་ངས་རྐང་བཙུགས་ནས་ཀྱི་སྐད་ཆ་དེ་བཤད་ནས་ངས་རྐང་བཙུགས་ནས་ཡུ་ཊུབ་བཀྲམ་དགོས་རེད། བཀྲམ་དགོས་དེ་རྒྱུ་མཚན་ཆེན་པོ་ཞེ་པོ་ཅིག་འདི་གི་བཀྲམ་དགོས་རེད། རྗེས་མ་ཁྱེད་རང་ཚོ་གི་གནས་ཚུལ་དེ་འདྲ་མ་བྱེད་ཡ་ཟེར་ཡ་ཆེད་དུ་དེ་ངས་སློབ་གསོ་འདྲ་བོ་བྱས་ནས་བཏང་དགོས་རེད་ད། རྗེས་མ་ཁྱེད་རང་ཚོ་ནང་མི་འདྲ་དེ་འདྲ་ཆགས་ཡ་གི་ཉེན་ཁ་ཡོད་རེད། དེ་མ་བྱུང་ཆེད་དུ་ངས་སྔོན་ནས་སྐད་ཆ་དེ་བཤད་དགོས་དེ་ག་ཡིན་ཟེར་ན། མ་འོངས་པ་སོན་རྩ་ཡོང་ངེས་བྱེད་རོགས་དེ་ཚོ་ཧ་གོ་བ་བྱེད་དགོས་རེད། ད་ལྟ་ང་ཚོའི་གི་ཐོག་གི་ཕ་ཆོས་རང་ག་ད་ང་ཕ་རོ་ངའི་ཕ་སྐྱག་ཤོར་ཁོས་མ་འཇོན་པ་ཞིག་ད་ང་ལི་ལི་རོ་ད་ངེད་ཀྱི་སྤུ་གུ་ག་འདྲ་ཞིག་ཡོད། འོ་འདི་ན་ཞིག་གི་སོ་སོས་འདི་ཡག་པོ་ཅིག་བྱེད་དགོས་རེད་སྤུ་གུ་འདི་ལ། འོ་སོ་སོ་ཕ་གི་འདི་འདྲ་བྱས་སོང་། ངའི་དོན་འདི་འདྲ་བྱས་པ་ན་རྗེས་མ་འདི་འདྲ་དཀའ་ངལ་འཕྲད་ཀྱི་རེད་བསམ་ནས་ཨ་འདི་སེམས་པ་ལ་བཞག་ཞིག་སོ་སོས་ཡག་པོ་བྱེད་དགོས་གལ་ཆེན་པོ་རེད། འོ་འདུག་ཟེར། ཧ་གོ་སོང་རྣམ་པ་ཚང་མ་ད་ག་རེ་ཡིན་ད། དེ་ནི་བཀྲ་ཤིས་བདེ་ལེགས། ད་སྔ་དྲོ་བདེ་ལེགས་ཞེས་མཚན་མོ་བདེ་ལེགས་ག་རེ་མི་འདུག་དཀར་དྲོ་བདེ་ལེགས་ཞེས་དང་ལགས་སོ། རྣམ་པ་ཚོ་ཚང་མ་ལོག་ནས་གུས་པ་བསྟན་འཛིན་རྡོ་རྗེ་རྡོབ་རྡོབ་དཀར་པོ་གི་ཐོག་ནས་ནི་ད་ལྟ་བསླབ་བྱ་འདི་རྒྱབ་བཞིན་པའི་ཐོག་དེ་ལས་རྣམ་པ་ཚང་མ་གི་གསན་པ་བྱས་ཨ་ནི་གསན་པའི་རྗེས་ལ་དེ་ལག་ལེན་ཡིན་གཅིག་མིན་གཅིག་བསྟར་དགོས་རེད་ད་རྣམ་པ་ཚོ། སྡུག་ཅག་དེ་ཁྱོན་བྱེད་རྒྱུ་མེད་ད། ད་ཡར་རྒྱས་གཏང་དགོས་རེད་ད། ཨོ། ངས་སྡུག་ག་ག་རེ་ག་རེ་བཤད་སོང་། སྤུན་ཀྱག་ནང་ལོགས་ག་རེ་ག་རེ་བྱས་འདུག་ཨོ། གཞན་པ་ལ་ཞེ་སོ་སོ་སྤུན་ཀྱག་བྱེད་མི་དགོས་ག་རྒྱུ་མཚན་ག་རེ་ཐུག་འདུག་ག་འདྲས་བྱེད་འདུག་ཁ་རྒྱག་པ་བཤད། ལགས་ཐ་མ་དེ་ལ་ག་རེ་མགོ་སྐོར་བཏང་། སྟོང་ཕྲག་ཁ་ཤས་སྤྲད་ཞེ་པོ་ཅིག་སྤྲད་ཡོད་དོ་ཞེས་རྟོག་ད། རྒྱལ་པོ་ལ་ཞུ་ཞུ་གོ་བསྡུར་ཡོད་ཞེ་པོ་སྤྲད་ཡོད་དོ་ཅིག་གང་སྤྲད་ཡོད་མོར་ད་རྣམ་པ་ཚོ་ཁོ་ཚོས་འདི་འདྲའི་རྒྱབ་ལོགས་བཤད་ནས་དཔེ་སྤུ་ར་མ་བིན་རེད་ད་ཁྲམ་པ་རེད་ད། ངས་ཧ་གོ་གི་རེད་ད། ང་ད་ཅི་ལྟར་རག་གོ་ར་མ་ཉོས་ཡ། 100 200་འདི་ཚོ་གས་རྩིང་མ་འདི་ཚོ་རྫུན་མ་འདི་ཚོ་བེ་ཤ་འདི་ཚོ་གས་གས་མ་འདི་ཚོ་100 200་སྤུན་ཀྱག་ཕ་མ་གཅིག་100 200་སྤྲད་ཟེར་སྙན་མ་སྐྱེས་ད་ད་ལོ་20་སྒང་སྐད་ཆ་དེ་འདྲ་རེད། འདི་ཚོ་ཁ་ཤས་ལེགས་པས་ངས་སྤྲད་ཞུ་གས་གས་སྤྲད་མ་ད། འོ་འདི་རེད། དེ་འདྲའི་སྤྲད་པ་ལ་གས་སྤྲད་པ་ཟིག་མ་འདི་ཚོ་སྙན་པ་རེད། འདི་ཚོ་ད་ག་ཕྱི་རི་ས་འདི་འདྲ་རེད། གོ་ཏུ་མགོ་སྐོར་ཡོད་ཡ་འདི་འདྲ་ཞེ་པོ་བྱེད་ཀྱི་གཏོང་དང་མགོ་སྐོར་མདའ་བཏང་ཡ་མགོ་སྐོར་ཡོད་ཡ་ཅག་འོ་འདི་རེད། མདའ་བཏང་ཡ་མགོ་སྐོར་དེ་མདའ་འདུག་བཏང་ཡ་དེ། ཡུ་རོ་100་འདྲ་བོ་བཏང་ཡ་དང་200་འདྲ་བོ་བཏང་ཡ་དང་དེ་འདྲའི་འདྲ་བོ་བྱས་ཏེ་ཡུ་རོ་བཏང་ཡ་མགོ་སྐོར་ཡོད་ཡ་དེ་ཐ་མ་དེ་ཞེ་པོ་ཅིག་རོགས་པ་བྱེད་ཀྱི་རེད་བསམ་དེ་གས་ང་ཚོའི་ལྟོགས་ལ་རུ་སྒུག་དེ་ཡང་བྱས་ཁོ་སྒུག་རྒྱུ་དེ་བས་ཨ་ལོག་རྒྱབ་འདུག་ཨ་ལོག་རྒྱབ་དུས་ཙམ་པ་སོ་སོ་བས་སྤགས་པོ་ཆགས་ཡོད་འོ་དེ་འདྲའི་བྱུང་དང་ནས་ཕ་མ་དེ་ང་ཚོའི་ཕ་མ་དེ་ལ་འོ་འདི་རེད། ཕར་ལ་འགྲོ་སོང་ཞུ་རྒྱུ་བཏང་ཚུར་ལ་རྒྱག་པ་འདྲ་བ་ད་འདི་རེད་བ། འོ་འདུག་སེ་ད། འོ་འདི་འདྲའི་རྣམ་པ་ཚོ་ཆང་ཟེར་མ་ཆོང་དགོས་ད་ནས་བརྟན་པོ་བྱེད་དགོས་ད། དེང་སང་དུས་ཚོད་དཔེ་མ་སྲིད་དུས་རབས་21་དེ་སྡུག་ཅག་ཡོད་ད། བསམ་བློ་བཏང་མི་དྲན་རྒྱུ་བ་ཤུགས་ཆེན་པོ་བྱས། ཨ་དེ་རེད་ད། ང་ཚོའི་སྐབས་ཀྱི་རྗེས་ལ་དུས་རབས་21་རེད་ད། ཁོང་ཚོས་ང་ཚོའི་སྒང་གི་ཕྱོགས་ལ་འདི་དུས་རབས་20་མི་རེད། དུས་རབས་20་མི་གལ་ཆེ་ཐུབ་ཡོད་མ་རེད། བྱེད་མཁན་གཅིག་གིས་བྱས་རེད་མ་བྱེད་མཁན། བྱེད་མཁན་ལ་མ་བྱེད་མཁན་མང་ང་ཡོད། པག་ལ་ཁྲིམས་མཁན་མང་བ་རེད། ཁྲེབ་བྱེད་མཁན་དེ་རེད། ཨ་རག་བཏུང་མཁན་དེ་འཁྱམ་དེ་སྤུ་གུར་དོ་སྣང་མ་སྤྲད་སྤུ་གུར་བྱེད་མེད་ཀྱི་ལ་གཡུག་བཞག་མཁན་དེ་རེད་མང་ཡོད་རེད། ད་ང་ཚོའི་སྐབས་སུ་རེད། ང་ཚོའི་ཕ་སྐབས་སུ་ལ་སྤུ་གུ་དེ་འདྲ་བྱས་ཡོད་མ་རེད། པེ་ཤག་བཟོས་ཚང་མ་ཅིག་སྤུ་གུར་ཧྲ་ཏག་ཏག་སློབ་སྦྱོང་སྤྲད་ཐུབ་ཡོད་རེད། འོ་འདི་ང་ཚོའི་སྐབས་སུ་ཆགས་ཡོད་རེད། ད་ང་ཚོའི་སྐབས་སུ་ཆགས་རྒྱུ་དེ་ཚོ་ང་ཚོས་བཟོས་ཞུས་སྤུ་གུ་དེ་ཚོ་ཆེན་པོ་ཆགས་ཚར། ད་ཆེན་པོ་ཆགས་ཚར་ཕ་མ་ལ་ཁ་ཤས་ཕ་མ་ག་འདྲ་ཕན་ཐོགས་ཁ་ཤས། ཁ་ཤས་ད་པག་ལ་ད་རྣམ་པའི་ནང་འཛུལ་དགོས་རེད་བ། འཛུལ་དགོས་གང་གཅིག་ཡོད་མ་རེད་བ། ཆེ་ཆུང་འདུག་བ། འདི་ནས་ཤེས་ཀྱི་ཡིན་དགོས་རེད་བ། ཡིན་ནའི་མང་ང་ཞིག་ད་གང་ཅི་ཡར་རྒྱས་འགྲོ་ཡོད་རེད། སོ་སོ་སྤུ་གུ་ཡག་པོ་བྱེད་འདུག་ད་བསམ་བློ་ཕ་མས་བྱེད་རྒྱུ་དེ་ཀླད་པ་ནང་སླེབས་ཡོད་རེད་བ། སྡུག་ཅག་ག་འདྲ་བྱེད་ཡོད་དེ་ཚོ་ཧ་གོ་ནས་སོ་སོའི་རིག་པ་སྒྲིམ་བྱས་གང་ཅི་སོ་སོ་སྤུ་གུ་ལ་ཧྲ་ཏག་ཏག་སྤྲད་ཐུབ་ཡོད་རེད། བྱེད་མཁན་གཅིག་རེད་ད། འོ་འདུག་བྱས་ནས་ང་ཚོའི་སྐབས་སུ། ད་ང་ཚོའི་བར་ད་སྤུ་གུ་ཤོར་ད་དེ་ཚོ་ཡག་པོ་ཆགས་ཡས་ཡིན་རེད་བ། ད་འདི་འདྲ་འདི་འདྲ་ཡག་རུ་ཡག་འགྲོ་མ་རེད། སྡུག་རུ་གས་འགྲོ་ཡ་ཡོད་མ་རེད། དཔལ་འབྱོར་དང་གང་ཅིའི་ཐོག་ནས་ཡིན་པས་ན། འོ་འདི་རེད། འོ་འདུག་སེ་ད་རྣམ་པ་ཚོ་ཚང་མས་ཐུགས་ལ་བཞག་ནས་སྐུ་མཁྱེན་རེ་བ་ཡིན་རོགས། ཡག་པོ་གནང་རོགས་གནང་། ཡག་པོ་བྱེད་རོགས། སྤུན་ཀྱག་བར་འཆམ་པོ་ཅིག་ཞུ་རོགས་གནང་ཞུ་ཡ། ད་ང་ཚོ་ཕྱི་མ་འདུག་ཟེར་ན་ང་ཚོའི་རྗེས་ལ་ཡོང་སོན་རྩ་ཡོང་བཞུགས་བཞག་འདི་ཚོ་སོ་སོ་སྤུན་ཀྱག་དང་འབྲེལ་བ་ཡག་པོ་ཅིག་འཆམ་པོ་བྱེད་རོགས་ད། ང་ཚོའི་སྐབས་སུ་སྤུན་ཀྱག་དང་ཁ་བྲལ་བྲལ་འདྲ་མ་འདྲ་བྱས་ཚར་བ། སྐྱེ་དམན་ཐེབས་ཆག་འདི་འདྲ་རག་འདྲ་མ་འདྲ་བྱས་འདི་ག་འབྲོག་སྟོང་པའི་ག་ཅུ་མ་བྱས་ནས་ད། ཕར་ཚུར་ཁ་ཁ་ཁ་འགྲོ་བསྡད་རོགས། འོ་འདི་ཐབས་སྐྱོ་བོ་རེད་བ། འོ་འདི་ང་ཚོའི་ཕ་མ་དེ་མཉམ་ཐུབ་ཡོད་མ་རེད། ཕ་མ་ཁོ་རང་པག་ལ་རེད་བ། པག་ལ་ཡིན་དུས་སྤུ་གུ་མཉམ་ཐུབ་མ་རེད་བ། འོ་འདི་འདྲ་བྱས་ནས་འཕྲོ་བརླག་ཕྱིན་པ་རེད། འོ་འདི་འདྲའི་འགྲོ་རྒྱུ་ང་ཚོའི་སྐབས་སུ་མང་པོ་ཡོད་རེད། གཞིས་ཆགས་ཁག་ལ། འོ་འདིར་ད། སྐྱེ་དམན་གཅིག་གིས་གཅིག་འདྲི་ཐག་ཤོད་གཅིག་གིས་གཅིག་འཕྲོག་ ཞབས་འདྲེན་ཞུ། ཇོ་རུ། ད་དུང་དཔེ་ཡིད་དུ་འོང་འགྲོ་བ་ཆེ་འདུག་ཇག་པ་འདི་ཚོ། འོ་འདུག་ཟེར་ད། ལགས་སོ། དེ་བཀྲ་ཤིས་བདེ་ལེགས། ད་ག་རེད། འདི་སྐད་ཆ་འདི་སྙན་པོ་བྱུང་བ་ཡིན་ན་སབ་སི་ཀ་རའིབ་མང་པོ་གནང་རོགས་གནང་ཞུ། ད་ག་རེད། བཀྲ་ཤིས་བདེ་ལེགས།